ལེ་ཚན་སྔོན་མའི་ནང་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་གི་འགོ་འཛུགས་ཟུར་པ་རྒྱལ་མོ་འབྲུག་པ་ལགས་ཀྱིས་ང་ཚོ་ལ་ཏུན་ཧོང་ཡིག་རྙིང་སོགས་རྒྱ་བོད་ལོ་རྒྱུས་ཡིག་ཚང་ལས་བྱུང་བའི་སྲོང་བཙན་ཡར་སྔོན་ལ་མདོ་དབུས་མཐོ་སྒང་དུ་དབུས་ན་སྤུ་རྒྱལ་དང་སྟོད་ཞང་ཞུང་སྨད་སུམ་པ་ཤར་མི་ཉག་བྱང་ཝ་ཤ་བཅས་རྒྱལ་ཕྲན་རྣམས་ཡུལ་ཁམས་ཆེན་པོ་ལྔ་ཡོད་པ་ལས། སྨད་སུམ་པ་ནི་རྒྱལ་མོ་རྔུལ་ཆུ་དང་ཟླ་ཆུ། འབྲི་ཆུའི་ནུབ་རྒྱུད་ཅན་གྱི་བར་ཁམས་ཀྱི་ས་ཆར་གོ་བ་དང་། དེའི་རུས་ནི་སྟོང་ངམ་འབྲི་ཡིན་པར་གྲགས། འོ་ན་རྒྱ་བོད་ལོ་རྒྱུས་ཡིག་ཚང་ལས་བྱུང་བའི་མདོ་དབུས་མཐོ་སྒང་གི་བྱང་གི་ཝ་ཤ་ཞེས་པ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ཀྲུང་གོ་བོད་རིག་པ་ཞིབ་འཇུག་དཔེ་སྐྲུན་ཁང་གི་འགོ་འཛུགས་ཟུར་པ་རྒྱལ་མོ་འབྲུག་པ་ལགས་ཀྱིས་ལོ་རྒྱུས་དཔྱད་གཞིར་བཟུང་བའི་མུ་འབྲེལ་འཆད་ཁྲིད་ལས། མདོ་དབུས་མཐོ་སྒང་གི་བྱང་གི་ཝ་ཤ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་འདི་ནས་ངས་ཁྱེད་རྣམ་པ་ང་ཚོ་བོད་ཀྱི་ལོ་རྒྱུས་སྟེང་ན་ཝ་ཤ་ཟེར་རྒྱུ་ཅིག་ཡོད་རེད། དེ་ནས་དེའི་སྐོར་དུ་ཁྱེད་རྣམ་པ་ངོ་སྤྲོད་མདོར་བསྡུས་ཅིག་བྱས་ན་བསམ་གྱི་ཡོད། ད་ང་ཚོ་དེ་རྒྱ་ཡིག་ནང་ལོགས་ན་土与混ཟེར་ཅིག་ཡོད་རེད། ད་བར་དུ་ང་ཚོ་རྒྱ་ཡིག་བོད་ཡིག་གཉིས་ཀྱི་བར་དུ་ལོ་རྒྱུས་ནང་ལོགས་ནས་ཝ་ཤ་དང་土与混དེ་གཅིག་པ་བྱས་བྱས། དེ་ནས་土与混ཟེར་རྒྱུ་དེ་རྒྱ་ཡིག་གི་ལོ་རྒྱུས་ནང་ན་མང་པོ་ཡོད་རེད། མང་པོ་ཡོད་ཙང་ང་ཚོ་བོད་ཡིག་གི་རང་གི་ལོ་རྒྱུས་ནང་ལོགས་ན་ཝ་ཤ་ཟེར་ཡ་དེ་མང་པོ་མེད། ཨ་ནི་དེ་ཡིན་ཙང་ད་བར་དུ་ད་ན་ནིང་གཞེས་ནིང་བར་དུ་བོད་ཡིག་གི་བོད་དེ་ཚོས་མཉམ་ཞུགས་བྱེད་ཀྱི་མི་འདུག་ད་ནི་བོད་རིགས་ཀྱི་མང་ཆེ་བ་དེ་ད་བཏང་སྙོམས་སུ་བཞག་བཞག་པ་བྱས། གཉིས་དེ་གཅིག་ཡིན་ན་གཉིས་མ་ཡིན་པ་དེ་འདྲའི་བསམ་བློ་མ་བཏང་བ་རེད། ཨ་ནི་རྗེས་མ་དེ་མཚོ་སྔོན་གྱི་དེང་སང་འདི་གཏེར་ལམ་རྫོང་ཟེར་གྱི་འདུག་ད་དེ་དོར་ལན་ཟེར་ས་དེ་ས་ཆ་ནས་བོད་བཙན་པོའི་སྐབས་ཀྱི་དུར་ས་ཅིག་བྱུང་བ་རེད། དུར་ས་ཅིག་བྱུང་དུས་སྐབས་ལ་དེའི་ནང་ལོགས་ནས་ད་ལྟ་ལོ་མང་པོ་སྔོན་ལ་དེ་རིག་དངོས་མང་པོ་ཐོན་ཡོད་པ་རེད། རིག་དངོས་མང་པོ་ཐོན། བོད་ཡིག་ཐོན། དེ་འདྲའི་བྱེད་དུས་སྐབས་ལ་དེ་རྒྱལ་ཁབ་ཀྱི་དཔེར་ན་ཚན་རིག་གི་སྟེང་ནས་ད་གཟོད་དེ་都兰吐蕃墓ཟེར་དེ་རྒྱ་ཡིག་གི་དེ་པེ་ཅིན་སློབ་གྲྭ་ཆེན་མོའི་གནའ་རྫས་རྟོག་ཞིབ་རིག་པ་དང་དེ་ནས་རྒྱལ་ཁབ་ཀྱི་རིག་དངོས་དོ་དམ་ཅུས་དང་དེ་ཚོ་མཉམ་པོ་བྱས་བྱས་དེབ་བཏོན་ཡོད་རེད། དེབ་བཏོན་བྱས་དེའི་ལས་ཀ་དེ་དེ་འདྲའི་འགྲུབ་ཡོད་དུས་སྐབས་ལ་དེའི་རྗེས་མ་ཞིག་ལ་མཚོ་སྔོན་ནས་དེ་ག་རེ་དེ་ད་དེ་དུར་ལམ་གྱི་དེ་བང་སོ་དེ་ཚོ་དེ་ཐུ་བོ་གི་ད་བོད་བཙན་པོའི་སྐབས་ཀྱི་མ་རེད་ཟེར། དེ་དེ་རྒྱ་ནག་གི་ཟེར་གྱི་སྐབས་ཀྱི土与混གི་དུར་ས་རེད། དེ་འདྲའི་ཅིག་རྙོག་དྲ་བརྒྱབ་བཞག་པ་རེད། རྙོག་དྲ་བརྒྱབ་དུས་སྐབས་ལ་ད་མཚོ་སྔོན་གྱི་མཁས་པ་དེ་ཚོ་དང་ས་ཆ་སོ་སོ་གི་མཁས་པ་དེ་ཚོ་དེ་ཡིན་གྱི་ཨེ་ཡིན་ན། ད་དེ་དཔེར་ན་དེ་ཚན་རིག་གི་སྟེང་ནས་བཤད་ན་དཔེར་ན་ཐོག་མ་དེ་གནའ་རྫས་རྟོག་ཞིབ་བྱས་བྱས་ནས་ཚན་རིག་གི་སྟེང་ནས་དེ་吐蕃墓ཅེས་ལབ་བཞག་ན་དེ་ཁོང་ཚན་རིག་གི་ཁྱབ་བསྒྲགས་བྱས། གཉིས་པ་དེ་རྩ་ཁྲིམས་ཀྱི་སྟེང་ནས་ཁོང་ཚོ་རིག་དངོས་ལ་རྩ་ཁྲིམས་ཡོད་རེད་པ། རིག་དངོས་ལ་རྩ་ཁྲིམས་ཡོད་པའི་ཆ་ནས་དེ་འདྲའི་ཅིག་གཏན་འཁེལ་བྱེད་དུས་སྐབས་ལ་ཁོང་དེ་ལོ་རྒྱུས་དང་རིག་གནས་དང་ཚང་ཚང་ཞིབ་འཇུག་བྱས་ཁྱབ་བསྒྲགས་བྱས་རེད་མ་གཏོགས་རང་སོ་སོ་མི་ལ་ཁྱབ་བསྒྲགས་བྱས་མ་རེད་པ། འོལ་ཚོད་ཀྱིས་ཁྱབ་བསྒྲགས་བྱས་མ་རེད། དེ་ཡིན་ཙང་དེ་ཕལ་ཆེར་ཅིག་བསྒྱུར་དགོས་དུས་སྐབས་ལ་ཁྲིམས་དང་འགལ་བ་ཡིན་པ། དེ་ནས་རིག་གཞུང་དང་ལོ་རྒྱུས་ལ་འགལ་བ་ཡིན་པ། དེ་འདྲའི་ཕྱོགས་ཁ་ཤས་ནས་ད་ཕན་ཚུན་རྩོད་པ་འདྲ་ཟེར་དགོས་པ་ཅིག་བགྲོ་གླེང་འདྲ་མང་པོ་བྱས་པ་རེད། དེའི་སྐབས་ལ་ད་ང་ཚོས་ཡང་གྲོགས་པོ་རེ་གཉིས་ཀྱིས་དེའི་སྐོར་དུ་བསམ་བློ་བཏང་བྱས། དེ་ནས་བོད་ཡིག་གི་ལོ་རྒྱུས་ནང་ལོགས་ནས་ཝ་ཤ་ཟེར་ཡ་དེ་ཅིག་མང་པོ་ཅིག་བཙལ་བྱས། ད་ལྟ་ང་ཕུན་སུམ་ཚོགས་པ་ཅིག་འདུག་ད་ལོ་80སྔོན་ལ་བཏང་བ་དེ་འདྲའི་མང་པོ་ཡོད་མ་རེད། ད་དེང་སང་ཞིབ་འཇུག་སློབ་མ་དང་འབུམ་རམས་པའི་སློབ་མ་དང་དེ་ཚོ་མང་ཅིག་གིས་དེའི་སྐོར་དུ་ཞིབ་འཇུག་བྱེད་ཀྱི་འདུག་ནང་སྒོས་སུ་ཏུན་ཧོང་ཡིག་ཚང་ནང་ལོགས་ནས་ཝ་ཤ་གི་ཡིག་དེ་ཤོག་དྲིལ་ཟེར་ཡ་ཅིག་ཐོན་ཡོད་པ་རེད། དེ་ཚོ་ད་ཞིབ་འཇུག་བྱས་བྱས་ད་དེང་སང་གྲུབ་འབྲས་མང་པོ་ཐོན་འདུག་རེད། ད་ད་བར་དུ་ད་རུང་དེ་ག་རེ་ཝ་ཤ་དང་土与混དེ་གཅིག་ཡིན་པ་གཉིས་ཡིན་པ་དེ་གཏན་འཁེལ་འདྲ་ཟེར་དགོས་པ་དེ་ཅིག་ནང་སྒོས་སུ་རྒྱ་རིགས་བློ་མཐུན་དང་ནང་སྒོས་སུ་ཁོང་ཚོ་དེའི་ཕྱོགས་ཞིབ་འཇུག་བྱེད་མཁན་ཁོང་ཚོས་ཁས་ལེན་གྱི་ཡོད་མ་རེད། དེ་དེ་འདྲའི་ཅིག་གནས་ཚུལ་དེ་འདྲའི་ལྷག་གི་འདུག་རེད། ད་དངོས་གནས་དྲང་གནས་བཤད་ན་དེའི་སྐབས་དེ་ང་ཚོས་ཝ་ཤ་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་སྟེང་ནས་ཁོང་བསམ་བློ་བཏང་ནས་ཝ་ཤ་དེ་སྒ་ཝ་ཤ་ཟེར་དེ་རིགས་དེ་སྒ་རེད། སྒ་ཡིན་ཙང་ཁོང་དེ་གཙོ་བོ་དེ་དེང་སང་གི་མདོ་སྨད་ས་ཆ་ད་མཚོ་སྔོན་དང་ང་ཚོ་ཀན་སུའུ་ས་ཆ་ད་ནི་དེ་ཐ་ན་ང་ཚོ་ཀན་སུའུ་ཕྱོགས་ཀྱི་ཐེ་བོ་ཟེར་ཡ་དང་ད་ནི་ང་ཚོ་ད་ཤར་དུང་རི་ནས་ཕར་ཡར་ནུབ་བར་དུ་དེ་འགའ་འགའ་དེ་སྒ་ཝ་ཤ་གིས་བཟུང་ཡོད་པ། སྒ་ཝ་ཤ་ཟེར་ཡ་དེ་སྒ་དེ་ང་ཚོ་ད་དེ་རྒྱ་ཡིག་གི་ཡང་བསམ་བློ་མང་པོ་བཏང་གི་ཡོད་རེད། རྒྱ་ཡིག་ནང་ལོགས་ནས་ང་ཚོ་བོད་ལ་མིང་ད་བོད་ཟེར་དགོས་ན་ཅིག་མཚོ་སྒོ་མཐོ་སྒང་མདོ་དབུས་མཐོ་སྒང་ཟེར་ན་འདི་ས་ཆ་འདི་ཚོ་ང་ཚོ་ཚོའི་མིང་ལ་ཆའང་བཏགས་བཞག་པ་འདི་ཚོ་སྒ་ཡིན་ཟེར་ད་དེ་བཤད་མཁན་ཡོད་རེད། ང་ཚོས་དེ་འདོད་ཀྱི་ཡོད། ད་གང་ཡིན་རུང་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ངས་གོང་ནས་རྩ་བའི་རིགས་ཆེན་བཞི་ཅེས་ལབ་དུས་སྐབས་ལ་རྩ་བའི་རིགས་ཆེན་བཞི་གི་ནང་ལོགས་ནས་སྒ་གི་སེ་སྒ་སེ་སྒ་ཨ་ཤ་བུར་ཀི་ཀྲུ་ཟེར་ལོ་རྒྱུས་ནང་ལོགས་ན། རིག་མཛོད་དང་འདི་ནང་ལོགས་བྲིས་ཡོད་རེད། སེ་དང་སྒ་དེ་སོང་རྩ་བའི་རིགས་ཆེན་སེ་རེད། དེ་ནང་ལོགས་ནས་སྒ་གི་རིགས་རྒྱུད་འདི་མདོ་སྨད་ས་ཆ་ཡིན་ཟེར། ད་ ཡིན་པ་དེ་མ་ཡིན་པའི་ང་ཚོ་རང་གི་བསམ་བློ་བཏང་ནས་དེ་རིགས་རྒྱུད་གཅིག་པ་ཡིན་ཙང་། དཔེར་ན་ང་ཚོ་བོད་ཡིག་གི་ཐོན་མི་སམ་བྷོ་ཊ་གི་བོད་ཡིག་བརྩམས་དུས་སྐབས་ལ་དང་དེ་གཏམ་རྒྱུད་ཅིག་ཡོད། དེ་ནས་མི་གཅིག་སླེབས་བྱུང་ཟེར། མི་གཅིག་སླེབས་དུས་སྐབས་ལ་གཅིག་དྲིས་ནས་ཁྱོད་གང་ནས་ཡོང་པ་ཡིན་ཟེར། ང་ཨ་ཞ་ནས་ཡོང་པ་ཡིན་ཟེར། ཨོ་ཨ་ཞ། དེ་ནས་ཨ་ཞ་ཨ་དེ་ལ་བཞག་པ་ཡིན། དེ་ནས་ཁོང་གང་ལ་འགྲོ་གི་ཡོད་ཟེར་དུས་སྐབས་ཁོ་ཞང་ཞུང་འགྲོ་གི་ཡོད་ཟེར། དེ་ཞ་དེ་ཉེ་བཞག་ཟེར། ད་དེ་འདྲའི་གཏམ་རྒྱུད་ཅིག་ཡོད་རེད། རེད། ད་དེ་གཏམ་རྒྱུད་དེ་དངོས་གནས་ཡིན་པ་མིན་པ་དེ་ང་ཚོས་ཕར་བཞག་དེའི་ནང་ལོགས་ནས་དེའི་སྐབས་ཀྱི་སེམས་ཁམས། བོད་བཙན་པོའི་སྐབས་ནས་སེམས་ཁམས་ནང་ལོགས་ནས་སྒ་ཨ་ཞ་དང་ད་བྲག་ཞང་ཞུང་དེ་ཚོ་བོད་རིགས་ཀྱི་རིགས་རྒྱུད་གཅིག་ཡིན་པ་དེ་བསམ་བློ་བཏང་གི་ཡོད་རེད། སྐད་ཡིག་གཅིག་ཡིན་པ་བསམ་བློ་བཏང་གི་ཡོད་རེད། ཡི་གེ་དེ་ཚོ་མཐོང་ས་དེ་འདྲ་ཡིན་ཟེར། དེའི་སྐབས་ལ་དེ་ཡོད་རེད། ཨ་ནི་རྗེས་མ་བོད་བཙན་པོའི་སྐབས་ནས་སྟག་རི་གཉན་གཟིགས་སྐབས་ལ་ཡང་དེ་ཨ་ཞ་མན་པ་དེ་ཁོང་ཚོ་ཨ་ཞ་གི་སྟག་རི་གཉན་གཟིགས་མིག་དེ་ལོང་བ་བྱས་ཆགས་དུས་སྐབས་ལ་ཨ་ཞ་མན་པ་ཡོང་ནས་དེ་ཁོང་འདི་བྱས་བཞག་ཟེར། དེ་མིག་དེ་ཕྱེ་བཞག་ཟེར། མིག་དེ་ཕྱེ་དུས་སྐབས་ལ་ད་རྗེས་མ་ཁོང་དང་དེ་གཏམ་རྒྱུད་ཅིག་ཡོད་རེད། ཁོང་ཨ་ནེ་ཅིག་བཤད་བྱས། དེ་གཏམ་རྒྱུད་ཅིག་ཨ་ནེ་གི་ཅིག་ཁོང་དམ་པོ་དྲིས་བྱས། དེ་རིང་དེ་ཨ་ཞ་གི་དེ་ག་རེ། ཨ་ཞ་མན་པ་དེ་ཡར་ཕྱིན། ཨ་ནི་བཙན་པོ་གི་དེ་ག་རེ། འདི་མིག་དེ་ལོང་བ་དེ་ཕར་བཅད། ཨ་ནི་ཚུར་ཁོང་ཐེབས་དུས་སྐབས་ལ་ཨ་ཞ་ས་ཆ་སླེབས་དུས་སྐབས་ལ་ཨ་ཞ་གི་མོ་ལ་ཅིག་མོ་མོ་གི་ཅིག་དྲིས་དུས་སྐབས་ལ། ད་ཁྱོད་ཚོ་ནས་བོད་ཀྱི་བཙན་པོ་ཐུག་སོང་ངས་ཟེར། ཐུག་བྱུང་ཟེར། ག་རེ་འདུག་ཟེར། བུ་ཆུང་ཆུང་ཅིག་རེད་ཟེར་ཟེར། ཨ་ནི་ག་རེ་བྱས་སོང་ཟེར། ང་ཡར་འགྲོ་དུས་སྐབས་ལ་སྒོ་གི་སྟེང་ན་ལྷམ་ཆུང་ཆུང་གཉིས་བཏགས་འདུག་ཟེར་ཟེར། ཨ་ནི་དེ་ཡིན་ཙང་ང་ཚུར་ཡོང་དུས་སྐབས་ལ་དེ། དེ་ནས་ཨ་ནེ་དེ་བསམ་བློ་བཏང་བྱས། ཨོ་ད་འགྲིག་མ་སོང་། ད་ང་ཚོ་མ་འོངས་པ་ན་བཙན་པོ་གི་དེ་དབང་བསྒྱུར་གྱི་རེད་ཟེར། ད་དེ་དངོས་གནས་ན་གཏམ་རྒྱུད་ཅིག་རེད། རེད། ད་ཡང་དེའི་སྐབས་ལ་ག་རེ་ཟེར་ན་ང་ཚོ་ཏུན་ཧོང་ཡིག་ཚང་ནང་ན་ཡོང་གི་ཡོད་རེད། དེ་སྟག་རི་གཉན་གཟིགས་སྐབས་ལ་དབང་དུས་ཀྱི་སྐབས་ལ་ཨ་ཞ་དང་དེ་ཚོ་འབྲེལ་བ་ཡོང་གི་ཡོད་ས་རེད། དེའི་ལོ་རྒྱུས་དེ་དེའི་ནང་ལོགས་ན་མཚོན་གི་འདུག་ག་དེ་ཡིན་ཙང་ཨ་ཞ་དེ་འདྲའི་རྗེས། ཨ་ནི་རྗེས་མ་ད་དཔེར་ན་ང་ཚོ་དེ་གུང་རི་གུང་བཙན་གྱི་བཙུན་མོ་དེ་ཨ་ཞ་བཟའ་མག་མོ་རྗེ་དེ་ཡར་གདན་འདྲེན་བྱས། དེ་ནས་དེའི་རྗེས་མ་དེ་བཙན་པོ་ཁྲི་ལྡེ་གཙུག་བཙན་གྱི་སྲིང་མོ་དེ་ཡང་སོང་ནས་ཁྲི་འཕང་གསུམ་དུ་མར་ཨ་ཞ་རྗེ་མནའ་མ་སྤྲད། དེ་འདྲའི་གི་ལོ་རྒྱུས་དེ་ང་ཚོ་ལོ་རྒྱུས་ནང་ན་མང་པོ་མང་པོ་མཐོང་གི་ཡོད་རེད། མཐོང་གི་ཡོད་རེད། ད་དེའི་ལོ་རྒྱུས་དེ་འགན་འགན་དེ་སྔ་མ་ནང་བཞིན་ན་བོད་གི་ད་ཨ་ཞ་ཡིན་པ་གཞིར་བཞག་བྱས། དེ་ནས་དེ་འདྲ་རེད། དེ་དེ་འདྲ་ཅིག་རེད། ད་རྒྱ་ཡིག་ནང་ལོགས་ནས་ཨ་ཞ་གི་ལོ་རྒྱུས་དེ་འགན་འགན་ཐུའུ་ཡུས་ཧུང་ལབ་བཞག་དུས་སྐབས་ལ། ད་བོད་གི་ནང་ལོགས་ནས་དེ་གཉིས་དབྱེ་བ་མ་ཕྱེ་བ་བྱས། དེ་བོད་གི་རང་གི་ས་ཆ། དེ་ནས་ཞིབ་འཇུག་བྱེད་མཁན་ཁོང་ཚོས་ཟེར་རྒྱུ་དེ་ང་ཚོ་སེ་ཀ་ཨ་ཞ་ཟེར་ཡ་དེ་རྒྱ་ཡིག་ནང་ལོགས་ནས་སྔ་མ་རུ་ཀྲི་ཟེར་ཡ་ཅིག་ད་ཨ་ཚོ་དེང་སང་གི་ཟླ་བ་གི་རྒྱ་ཡིག་གི་ཡེ་ཀྲི་དེ་རེད། སྔ་མ་ཡིན་ན་རུ་ཀྲི་འདོན་དགོས་རེད་ཟེར། ཨ་ནི་དེའི་རིགས་རྒྱུད་དེ་དེང་སང་ཟེར་ན་ད་འདི་མཚོ་སྔོན་དང་ཧི་ཤི་ཙོ་ལང་དང་ཨ་ཚོ་ལི་ཡུལ་དང་དེ་ཚོ་ས་ཆ་སོ་སོ་ན་རིགས་རྒྱུད་དེ་མང་པོ་བཟུང་ཡོད་ཀྱི། དེ་ཚོ་གི་རྒྱུད་པ་ཡིན་པ་དེ་ང་ཚོ་ཞིབ་འཇུག་པ་ཁ་ཤས་ཅིག་གིས་སྒྲུབ་ཀྱི་འདུག་རེད། ད་དེ་རྒྱ་ཡིག་གི་ནང་ལོགས་ནས་དེ་ཡིན་མིན་ངས་ད་ཚར་ཅིག་རྩད་གཅོད་ཟེར་དགོས་ཅིག་གཏན་འཁེལ་མེད། ད་གང་ཡིན་རུང་མཁས་པ་དེ་ཚོས་བསམ་བློ་བཏང་དུས་སྐབས་ལ་སྒ་ཨ་ཞ་དེ་ཚོ་རིགས་རྒྱུད་དེ་ཚོ་སོ་སོ་ད་ཐུའུ་ཡུས་ཧུང་དང་འབྲེལ་བ་མེད་པ་དེ་བསམ་བློ་བཏང་གི་ཡོད་རེད། དེ་གལ་ཆེན་པོ་ཅིག་རེད། མཚོ་སྔོན་གྱི་གཏེར་ལམ་རྫོང་ནས་ཐོན་པའི་བོད་བཙན་པོའི་སྐབས་ཀྱི་དུར་ས་དང་། ཏུན་ཧོང་ཡིག་ཚང་ནས་ཐོན་པའི་ཝ་ཤའི་ཤོག་དྲིལ། བོད་ཀྱི་ལོ་རྒྱུས་ཡིག་ཚང་དུ་གསལ་བའི་སེ་སྒ་ཝ་ཤ་བུ་དགུ་སྤྲོ། ཐོན་མི་ཡི་ཝ་ཡིག་དང་ཞ་ཡིག་གསར་དུ་བཟོས་པའི་གཏམ་རྒྱུད་སོགས་ལ་ཞིབ་འཇུག་བྱས་ན། ཝ་ཤ་དང་ཐུ་ལུ་ཧོན་སོགས་དོན་གཅིག་ཏུ་གོ་རྒྱུ་མེད་པར་རིགས་རྒྱུད་སོ་སོ་ཡིན་པར་འདོད། འོ་ན་བོད་ཡིག་ཏུ་བཀོད་པའི་ཝ་ཤ་དང་རྒྱ་ཡིག་ཏུ་བཀོད་པའི་ཐུ་ལུ་ཧོན་གཉིས་དེ་ལ་གོ་བ་ཅི་འདྲ་ལེན་དགོས་ཀྱི་རེད་ཟེར་ན། ད་ཐུའུ་ཡུས་ཧུང་དེ་ག་རེ་རེད་ཟེར་ན། ཐུའུ་ཡུས་ཧུང་ཁོང་ཚོ་རྒྱ་ཡིག་ནང་ལོགས་ནས་ལོ་རྒྱུས་ཕུན་སུམ་ཚོགས་པ་ཡོད་རེད། ཁོང་གཙོ་བོ་དེ་ཐོག་མ་དེ་སྤྱི་ལོ་300་ཡར་མར་ཅིག་ལ། ཁོང་ཐོག་མ་དེ་འདི་ནས་རེད། དེང་སང་གི་ནང་སོག་ཡིང་ཧྲན་ཟེར་ས། ནང་སོག་གི་རྒྱབ་ལོགས་དེའི་ས་ཆ་ནས་ཚོ་བ་ཁོང་ཤན་པི་ཟེར་གྱི། ཤན་པི་མུ་རུ་ཙུ་ཟེར་གྱི། དེ་ཁོང་ཚོ་ཤན་པི་མི་རིགས། ཤན་པི་མི་རིགས་དེ་ལོ་རྒྱུས་སྟེང་ནས་དཔེ་གལ་ཆེན་པོ། མི་རིགས་རྒྱ་ཆེན་པོ་ཅིག་རེད། ནང་སྒོས་སུ་དེང་སང་རྒྱ་རིགས་ཀྱི་ནང་ལོགས་ན་ཤན་པི་ཟེར་ཡ་དེ་བྱང་ཁ་གི་མི་རིགས་རེད། ད་ངོ་མ་བཤད་ན་སྔ་མ་ཚོ་བྱང་ཁ་སོག་པོ་དང་དེ་ས་ཆ་གི་མི་རིགས་རིགས་རྒྱུད་ཆེན་པོ་ཅིག་རེད། དེ་རྗེས་མ་ཚུར་དེ་ད་དེ་རྒྱ་ནག་ནང་ཁུལ་དང་མཉམ་དུ་འབྲེལ་བ་བྱས། ཕར་ཚུར་དབང་བསྒྱུར། ཕར་ཚུར་འཁྲུག་པ་བྱས། ཕར་ཚུར་འདི་བྱས་ཀྱི་སྐབས་ལ་ཁོང་ཚོ་དེ་ད་རྒྱ་ནང་ཐུམ་བཞག་པ་རེད། ཐུམ་བཞག་དེ་མི་རིགས་དེ་མི་རྒྱུད་དེ་མེད་པ་ཆགས་བཞག་རེད། ད་དེའི་ལོ་རྒྱུས་ནང་ག་རེ་ལབ་ཡོད་རེད་ཟེར་ན། ཁོང་དེའི་སྐབས་ལ་བུ་སྤུན་གཉིས་ཡོད་ཚེ། དེ་ནས་བུ་སྤུན་གཉིས་དེ་མ་འཆམ་པ་བྱས། དེ་ནས་མ་འཆམ་དུས་སྐབས་ལ་ཁོང་གི་དེ་ད་བུ་སྤུན་ཆུང་བ་དེ་ན་རྒྱ་ཡིག་གི་ནང་ལོ་རྒྱུས་དེ་འདྲའི་གཏམ་རྒྱུད་བྲིས་ཡོད་རེད། ཨ་ནི་ཁོང་གི་གཉིས་དེ་མ་འཆམ་པ་བྱས། དེ་ནས་བུ་ཆུང་བ་དེ་ཁོང་མོ་བོར་རྗེས། ད་ང་ཚོ་ཟེར་ན་ག་རེ་དམ་བཅའ་བཞག་བྱས། ད་ཁོ་འདི་ནས་བསྡད་གི་མིན་ཟེར། ང་ས་ཆ་གཞན་ཅིག་ལ་འགྲོ་གི་ཡོད་ཟེར། ས་ཆ་གང་འགྲོ་དགོས་ན་ད་ཁོས་ཧ་གོ་མ་རེད། ད་ཁོའི་རྟ་མཆོག་འདི་གང་ཅིག་ཁྲིད་ན་ཁ་དེ་འགྲོ་གི་ཡིན་ཟེར་དེ་རྟ་དེ་བཏང་བཞག་པ་ཅིག་ཨ་ནི་རྟ་དེ་འགྲོ་དུས་སྐབས་ལ་ནུབ་ཕྱོགས་ཙམ་ཕྱིན་པ་རེད། ཨ་ནི་ནུབ་ཕྱོགས་འགྲོ་དུས་སྐབས་ལ་ཁོང་གིས་དེ་ནུབ་ཕྱོགས་ལ་ཕྱིན་བྱས་ཨ་ནི་དེ་ནུབ་ཕྱོགས་ཀྱི་ཁོང་གི་ད་རྒྱ་ཡིག་ལོ་རྒྱུས་ནང་ལོགས་ན་ཞན་པི་དེ་ཐུའུ་ཡུས་ཧུང་དེ་ཚུར་ཡོང་དུས་སྐབས་ལ་དེ་རྟ་པ་700ཁྲིད་ཡོད་ཟེར་མཁན་འདུག་དེ་མང་བ་དེ་རྟ་པ་300། ད་ཁོང་ཚོ་དེ་ད་ང་ཚོ་བོད་པ་དང་གཅིག་པ་རེད། འབྲོག་པ་རེད་པ། དེ་ཞིང་ཁ་གི་མི་རིགས་དེ་ཚོ་འབྲོག་པ་རེད། ཞིང་པ་དང་འདི་འདྲ་འདྲ་བྱོས་རྟ་འདྲ་ཞོན་བྱས་བསྡད་བཞག་པ་རེད། དེ་ཡིན་ཙང་རྟ་པ་དེ་འདྲ་ཅིག་ཁྲིད་བྱས། ཚོ་བ་དེ་ཁྲིད་ལས་ཨ་ནི་རྨ་ཆུ་བརྒལ། ནུབ་པ་ཡོང་། ནུབ་ནས་དེ་ཚོ་དེང་སང་གི་ཀན་སུའུ་ས་ཆ་དེ་ནས་རྨ་ཆུ་བརྒལ། རྨ་ཆུ་བརྒལ་བྱས་དེ་ནས་མ་སུ་ཐེའུ་ས་ཆ། ང་ཚོ་ཀན་སུའུ་བོད་པའི་དེ་འབྲུག་ཆུ་དང་ཐེའུ་དེ་ས་ཆ་ཡོང་། དེ་ནས་ཚུར་ཡོང་། ང་ཚོ་རྗེས་མ་དེ་ལོ་རབས་ཕལ་ཆེར་དེ་སྤྱི་ལོ་400ཡར་མར་ཅིག་ལ་ད་དེ་མཚོ་སྔོན་ས་ཆ་དང་ང་ཚོ་ཀན་སུའུ་ས་ཆ་ཐོན་ཡོད་རེད། ཁོང་ཚོ་ཐོག་མ་ཐོན་དུས་སྐབས་ལ་དེ་འདི་ནས་རེད། དེ་ཀན་སུའུ་གི་དེང་སང་དེ་ན་ང་ཚོ་དེ་ཧྥུ་ཧན་སི་ས་ཅིག་ཡོད་རེད། རྒྱ་ཡིག་གི་དེའི་ས་ཆ་དེ་དེང་སང་ཀན་སུའུ་གི་ཀ་ཆུ་ཧུའེ་རིགས་རང་སྐྱོང་ལྗོངས། ད་དེང་སང་ཀ་ཆུ་ཧུའེ་རིགས་རང་སྐྱོང་ལྗོངས་བསྒྱུར་ཡོད་རེད། དེའི་ནང་ལོགས་ན་ཀ་ཆུ་རྫོང་ཅིག་ཡོད་རེད། རྫོང་གི་འོག་ཏུ་ང་ཚོ་ཕ་ཡུལ་འགྲོ་ས་གི་ལམ་ཁ་དེ་ན་ཧྥུ་ཧན་ཟེར་དེང་སང་ཀྲིང་ཅིག་རེད། དེའི་ས་ཆ་དེའི་མིང་དེ་དེའི་བར་ནས་ནས་ཡོད། ཁོང་ཚོའི་རྒྱལ་ས་དེ་ནས་བསྡད་པ་ཡིན་ཟེར་གི་རེད། ཧྥུ་ཧན་ཟེར་གྱི། དེའི་ས་ཆ་དེ་ནས་བསྡད། དེ་ནས་ཕར་ཕྱིན་བྱས་ཚོ་མཚོ་སྔོན་པོ་ཁ་ཕྱིན། མཚོ་སྔོན་པོ་ཁ་ནས་དབང་བསྒྱུར་བྱས་དེ་ཟེར་བསྡད། དེ་ནས་ཁོང་གི་མིང་ངོ་མ་ཐུའུ་ཡུས་ཧུང་ཟེར་ཡ་འདི་ཁོང་གི་མི་རིགས་ཀྱི་རིགས་རྒྱུད་མ་རེད། ཁོང་ཚོའི་མེས་པོ་གཅིག་གི་མིང་ལ་ཐུའུ་ཡུས་ཧུང་ཟེར་དུས་སྐབས་ལ་ཨ་ནི་རྗེས་མ་སྤྱི་ལོ་400ཡར་མར་500ཡར་མར་ལ་ཁོང་ཚོ་ད་དེའི་སྐབས་ལ་རྒྱ་ནག་གི་སུའུ་དང་དེ་ཚོ་ཕན་ཚུན་འབྲེལ་བ་བྱས། ཕན་ཚུན་གཉེན་སྒྲིག་བྱས། དེ་ཚོའི་རིག་གནས་དེ་ཚོ་ཕན་ཚུན་བརྗེ་རེས་བརྒྱབ། དེ་བྱས་དུས་སྐབས་ལ་འབྲེལ་བ་དམ་པོ་ཡོད་ཙང་ཨ་ནི་ཁོང་ཚོ་ཐོབ་འདྲ་སྤྲད། ཨ་ནི་ཁོང་ཚོ་མཚོ་སྔོན་ནས་དཔོན་པོ་བསྡད་བྱས། ཨ་ནི་དེའི་སྐབས་ལ་ད་ང་ཚོ་མཚོ་སྔོན་ས་ཆ་ན་ད་ངས་སྔ་མ་ངོ་སྤྲོད་བྱས་ནང་བཞིན་ལྡོང་བེ་རི་ཟེར་ཡ་དང་སྒ་ཨ་ཞ་ཟེར་ཡ་དང་སྒ་ཨ་རིག་ཟེར་ཡ་དང་དེ་གོ་མེ་ཟེར་ཡ་དང་ཚོ་བ་ཆེན་པོ་མང་པོ་ཡོད་རེད། དེ་ཚོ་མཉམ་དུ་དེ་སྲིད་དེ་མཉམ་དུ་སྲིད་བཟུང་། དེ་ནས་དེའི་འགོ་བ་འདྲ་འདྲ་ཆགས། དཔོན་པོ་འདྲ་འདྲ་རྒྱལ་པོ་འདྲ་ཆགས་བྱས་བསྡད་དུས་སྐབས་ལ། དེ་ནས་རྗེས་མ་ཁོང་མིང་དེ་སོང་ནས་ཕ་མེས་ཀྱི་མིང་དེ་ཁོང་མི་རིགས་ཀྱི་མིང་བཏགས། རྒྱལ་ཁབ་ཀྱི་མིང་བཏགས། ཁོང་རྒྱལ་པོའི་མིང་བཏགས། ཨ་ནི་དེ་འདྲ་བྱས་བསྡད་དུས་སྐབས་ལ་རྗེས་མ་རྗེས་མ་ང་ཚོ་ཐང་གི་འགོ་ཙམ་ཟིག་ལ་ཁོང་དེ་མ་འཆམ་པ་བྱས། མ་འཆམ་པ་བྱས་ཨ་ནི་དེ་ནས་དེ་ཕྱོགས་གཉིས་ལ་ཆད་བཞག་པ་རེད། དེའི་གཙོ་བོ་ཆད་རྒྱུ་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དེ་ཨ་ཞ་གི་རྒྱལ་ཁམས་དེ་མཚོ་སྔོན་པོ་ནུབ་ཡོད་རེད། མཚོ་སྔོན་པོ་ནུབ་ཡོད་ཙང་ཁོང་ཚོ་དེ་མཉམ་དུ་དབང་བསྒྱུར་དུས་སྐབས་ལ་ད་སུའུ་རྒྱལ་རབས་དང་དེ་ཚོས་ཁོང་ཚོ་ཐོབ་ག་རེ་སྤྲད་ཀྱི་རེད་ཟེར། ཐོབ་སོང་ནས་དེ་བན་ལན་ཝང་ཟེར་ཡ་ཅིག་སྤྲད་པ་རེད། བན་ལན་ཝང་སྤྲད་ཡ་དེ་ག་རེ་རེད། བན་ལན་ཝང་དེ་དངོས་གནས་ན་དེང་སང་ད་མཁས་པ་དེ་ཚོས་བཙལ་ཆོག་གི་ཡོད་མ་རེད་མ་གཏོགས། ངས་བསམ་ན་དེ་བན་ལན་དེ་བན་ལང་ད་ཧན་གྱི་སྐབས་ཀྱི་བན་ལང་ཟེར་ཡ་དང་རྗེས་མ་ཡུན་དང་ཐང་གི་སྐབས་ཀྱི་བན་ལན་ཟེར་ཡ་དེ་ཚོ་རྗེས་མ་ཡུན་མིང་གི་སྐབས་ཀྱི་པི་ལི་ཟེར་ཡ་དེ་ཚོ་གཅིག་པ་ཡིན་ཟེར་གི་ཡོད། ང་རང་གི་འདོད་པ། དེང་སང་ད་གཞན་པ་གི་ག་རེ་འདོད་གི་ཡོད་ན། ང་ཚོ་བོད་ཡིག་དང་ནས་བེ་རི་ཟེར་ཟེར་དེ་རེད། ངོ་མ་བཤད་ན་རིགས་རྒྱུད་ཆེན་པོ་དེའི་སྐབས་ལ། ཨ་ནི་དེའི་མིང་དེ་རྗེས་མ་ས་སྐྱ་སྐབས་ལ་འགྲོ་མགོན་འཕགས་པའི་གཅུང་ལ་ཡང་དེ་བན་ལན་ཝང་དེ་སྤྲད་ཡོད་རེད། རེད། ད་བན་ལན་ཝང་སྤྲད་རྒྱུའི་རྒྱུ་མཚན་ག་རེ་རེད། དེ་ཡི་གེ་དེ་དོན་དག་དེང་སང་མཁས་པ་དེ་ཚོས་ཀྱང་བཏང་སྙོམས་སུ་བཞག་བཞག་པ་ཅིག་དེ་ཞིབ་འཇུག་བྱེད་མཁན་དང་འགྲེལ་བཤད་རྒྱག་མཁན་ཡོད་མ་རེད། དངོས་གནས་དྲང་གནས་བཤད་ན་དེའི་སྐབས་ལ་ཐུའུ་ཧུང་གི་རྒྱལ་པོ་དེ་ལ་བན་ལན་ཝང་སུ་ཡིན་ན་རྒྱལ་རབས་ཀྱི་བན་ལན་ཝང་སྤྲད་བཞག་དེ་ནས་ཆིང་ཧའེ་ཝང་ཟེར་ཡ་མཚོ་སྔོན་རྒྱལ་པོ་ཟེར་ཡ་བན་ལན་རྒྱལ་པོ་ཟེར་ཡ་དེ་འདྲའི་གི་ཐོབ་སྤྲད་བཞག་པ་རེད། དེའི་སྐབས་ལ་སྤྲད་བཞག་དེའི་སྐབས་ལ་མི་རིགས་མང་ཆེ་བ་དེ་ཨ་ཟུག་དེ་རིགས་རྒྱུད་ད་ཁོང་དེ་ཡིན་པ་གཞིར་བཞག་རེད། དེའི་སྐབས་ལ་ཨ་ནི་རྗེས་མ་ཁོང་དེ་ད་དཔེར་ན་དེ་ཐུའུ་ཧུང་ཡོང་བྱས་ཨ་ཞ་དེ་དབང་བསྒྱུར་དུས་སྐབས་ལ་ཨ་ཞ་དེ་ཚོ་ངོ་ལོག་འདྲ་བརྒྱབ། ཁོང་ཚོ་འཁྲུག་པ་འདྲ་མང་བརྒྱབ་བྱས་སྐབས་སྐབས་དེ་ཁོང་འདི་བྱས་དུས་སྐབས་ལ་ཨ་ནི་རྗེས་མ་ཐང་གི་མགོ་ལ་ཐོར་བཞག་པ་རེད། ཐོར་བཞག་དུས་སྐབས་ལ་ཐུའུ་ཧུང་དེ་ད་དེང་སང་ཀན་སུའུ་དང་དེ་ནས་ཤིན་ཅང་གི་ས་ཆ་དང་ལི་ཡུལ་ས་ཆ་དང་དེ་ཚོ་ནས་བསྡད་བྱས། ཨ་ནི་ཨ་ཞ་དེ་མཚོ་སྔོན་པོ་ནུབ་ནས་བསྡད། མཚོ་སྔོན་པོ་གི་མཚོ་ཁ་ནས་ཨ་ཞ་རྒྱལ་མཁར་ཟེར་གྱི་དེང་སང་བར་དུ་བཞུགས་ཡོད་རེད། དེའི་ས་ཆ་དེ་ནས་བསྡད། ཨ་ནི་དེའི་རྗེས་མ་དེ་ཁོང་གི་བང་སོ་དེ་འགི་འགའ་ད་ངས་གོང་ནས་ཁྱེད་རྣམ་པ་ཞུ་ཡག་གི་ཏུའུ་ལན་ས་ཆ་དེ་བང་སོ་བཙུགས། ཨ་ནི་དེ་འདྲ་བྱས། དེ་ཐུའུ་ཡུས་ཧུང་ཟེར་ཡ་དེ་མི་རིགས་གཞན་པ་ཅིག་ད་དེང་སང་རྒྱ་ཡིག་ནང་ལོགས་ནས་བྲིས་བཞག་དུས་སྐབས་ལ་ཁ་ཚང་དུ་ཐུའུ་ཡུས་ཧུང་ཡིན་པ་འདི་འདྲ་ལབ་དགོས། དངོས་གནས་དྲང་གནས་ཁོང་མི་དེ་འདྲ་ཉུང་ཉུང་ཅིག་ཡོང་། ཨ་ནི་རྗེས་མ་བོད་ཀྱི་ནང་ལོགས་ནས་ཐོན་བྱས་རེད། ད་ཁོང་གི་རྒྱལ་པོ་དེ་མིང་དེ་ཅིག་ཁོང་ཚོས་ཁ་ཧན་ཁ་ཧན་ཟེར་གི་འདུག་དེ་མིང་དེ་སོང་ནས་ཕལ་ཆེར་ཨ་ཞ་གི་མིང་དེ་ཅིག་བཟུང་བྱས་བྱས། ཨ་ནི་རྗེས་མ་ན་ནིང་གཞི་ནས་དེ་བང་སོ་ནང་ལོགས་ནས་ཨ་ཞ་རྗེའི་ཕྱག་རྒྱ་ཟེར་ཡ་ཐམ་ཀ་ཅིག་དངུལ་གྱི་ཐམ་ཀ་ཅིག་བུད་བཞག་པ་རེད། དེ་འདི་སྐབས་ལ་དེ་ཡང་ཟེར་གི་འདུག་འདི་དེ་གཙོ་བོ་རིག་གནས་ནང་ལོགས་ནས་ཐོག་མ་ཁོང་གི་མིང་དེ་ཚོ་ཕར་ཚུར་བརྗེ་ཡ་ཅིག་བཟུང་བཞག་པ་མ་གཏོགས་པའི་ཐུའུ་ཡུས་ཧུང་གི་རྒྱལ་པོ་མིན་པ་ཨ་ཞ་རྗེ་ཡིན་པ། ཨ་ཞ་རྗེ་ཝང་ཨ་ཞ་རྗེ་ཅེས་དེ་གསལ་བོ་བྲིས་ཡོད་རེད། ཝང་ཨ་ཞ་རྗེ་ཟེར་ཡ་གཙོ་བོ་གང་རེད་ཟེར་ན། དང་པོ་དེ་ངས་གོང་ནས་ཁྱེད་རྣམ་པ་ཞུ་ཡ་དེ། ཁྲི་ལྡེ་གཙུག་བཙན་གྱི་སྲིང་མོ་དེ་ཨ་ཞ་རྗེ་མང་པོ་ཁྲི་པངས་གསུམ་དེ་ཨ་ཞ་རྗེ་ལ་བཙུན་མོ་ཡོང་རྗེས། བཙུན་མོ་ཡོང་རྗེས་བོད་དེ་ཚོ་བཙན་པོའི་བོན་རེད་པ། བོན་ད་བོན་ཟེར་གི་རེད། ད་དེ་དབུས་སྐད་བྱས་ན་བོན་ཟེར་ན། དེང་སང་ད་བ་ནོར་བོན་ན་བོན། དབོན་ཟེར། ད་ང་ཚོ་ཨ་མདོའི་སྐད་ཀྱི་དབོན་ཟེར་གི་རེད། དབོན་ཨ་ཞ་རྗེ་རེད། ད་དབོན་ཨ་ཞ་རྗེ་དེ་དངོས་གནས་བཤད་ན་དབོན་ཏག་ཏག་གི་དེ་མ་རེད། ཁོང་གི་ཐོབ་ཅིག་རེད། བཙན་པོ་གིས་ཁོང་ལ་ཐོབ་གནང་བ། དབོན་ཟེར་ཐོབ་གནང་བ། ཐོབ་དེ་ག་རེ་ཟེར་ན། ང་ཚོའི་བཙན་པོའི་སྐབས་ལ་ཐོབ་གཉིས་གནང་ཡོད་རེད། དང་པོ་དེ་འཇང་རྒྱལ་པོ། དེའི་སྐབས་ལ་南诏ཟེར་གི་འདུག་བ། 南诏ཟེར་ས་དེའི་རྒྱལ་པོ་དེ་ལ་གཅུང་གནང་ཡོད་རེད། 南诏དེ་ཡང་ཐོག་མ་དཔེར་ན་ཐང་གི་ངོ་དེ། རྗེས་མ་ཁོང་ཐང་ལ། ཐང་གི་ཁོང་ཚོ་འཁྲུག་པ་འདྲ་བརྒྱབ། ངོ་ལོག་བྱས་མ་འཆམ་པ་བྱས། བཙན་པོ་ངོ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ། དེ་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་གཅུང་གི་ཐོབ་སྟེར་བ་རེད། གཅུང་ཐོབ་ཅིག་རེད་དེ། དེ་ནས་དབོན་ད་དབོན་ད་ཁོང་གོ་བ་གཉིས་ལེན་རྒྱུ་རེད། གཅིག་ན་རིགས་རྒྱུད་ཀྱི་སྟེང་ནས་དབོན་ཡིན་པ། གཉིས་ན་ཁོང་ཐོབ་ཅིག་ཡིན་པ། ཨ་ནི་དབོན་ཨ་ཞ་རྗེ་གི་ཐམ་ག་ཟེར་དེ་དེ་འདྲས་བྱུང་བ་རེད། དེའི་རྗེས་མ་དེ་ད་དཔེར་ན། ང་ཚོ་དེ་ག་རེ་དེའི་ནང་ལོགས་ནས་ཨ་ཞ་གི་ཤོག་དྲིལ་ནང་ལོགས་ན་གསལ་བོ་ཡོང་གི་ཡོད་རེད། དེའི་སྐབས་ལ་ཨ་ཞ་རྗེ་དེ་གང་ནས་ཡོད་ན། དེ་ནས་དེ་བློན་པོ་གང་ཡིན་ན། མིང་གང་རེ་ཡིན་ན། དེ་ནས་བོད་གི་དེ་བློན་པོ་དཔེར་ན་དེ་འབྲོ་ཟེར་ཡ་དང་ལྷ་ལུང་ཟེར་ཡ་དང་དེ་ཚོ་བར་བར་ཡོང་། རྒྱ་བཟའ་ཕྱི་མ་དེ་金相公主དེ་ཡར་ར་གདན་འདྲེན་བྱེད་དུས་སྐབས་ལ་མཚོ་སྔོན་པོ་ཡོང་བྱས། དེ་ནས་བསྡད་ཡ་དང་སྣེ་ལེན་བྱེད་ཡ་དེ་དེའི་ཡིག་ཆ་གཙོ་བོ་དེ་ཤོག་དྲིལ་དེའི་ནང་དོན་གཙོ་བོ་དེ་རེད། དེའི་སྐབས་ཀྱི་ས་ཆ་དང་ད་དེ་གུར་ཁོང་ཚོའི་གུར་གང་ན་བསྡད་ཡོད་པ། དེ་ནས་གུབ་ལྭ་དེ་གང་ན་མཆོད་ཀྱི་ཡོད་པ། དེ་འདྲ་ཚང་མ་ཡོད་རེད། གུབ་ལྭ་མཆོད་ཟེར་ཡ་དེ་ཚོ་གཙོ་བོ་དེ་བོད་ཀྱི་ཁྱད་ཆོས་ཨ་ཟོ་བླ་རི་འདུག་ག་བླ་རི་མཆོད་ཡ་དེ་རེད། བླ་རི་གུབ་ལྭ་མཆོད་ཡ་རེད་མི་འདུག་ཁོང་ཚོ་དཔེར་ན་རིག་གནས་通用红ཟེར་ཡ་དེ་རིག་གནས་གཞན་པ་ནང་ལོགས་ནས་གུབ་ལྭ་མཆོད་ཟེར་ཡ་ཡོད་མ་རེད། དེ་གུབ་ལྭ་དེ་མཆོད་ཡ་དེ་ས་ཆ་སོ་སོ་དཔེ་རྩ་ཆེན་པོ་ཡིག་ཚང་ནང་ལོགས་ནས་དེ་འདྲའི་མང་པོ་ཅིག་འདི་ངོ་སྤྲོད་བྱས་འདུག་དེ་འདི་རེད། 通用红ཟེར་ཡ་དེ་ངོ་སྤྲོད་དེ་གཙོ་བོ་དེ་ག་རེ་ཟེར་ན། ད་ཨ་ཞ་དང་通用红གཉིས་སོ་སོ་ཡིན་པ། རིགས་རྒྱུད་སོ་སོ་ཡིན་པ། རིག་གནས་སོ་སོ་ཡིན་པ། དེ་ནས་དེ་ཐོག་མ་ཁོང་དབང་བསྒྱུར་དུས་སྐབས་ལ་གཅིག་འདྲ་ཆགས་རྗེས་རྗེས་མ་གཉིས་ཀྱི་ཐོར་བཞག་པས། ཨ་ནི་དེ་ཤར་ཕྱོགས་དེ་ད་通用红གྱི། ཐང་གི་སྐབས་ལ་ང་ཚོ་དེའི་ལོ་རྒྱུས་ནང་ལོགས་ཡོད་རེད། དེ་མགར་སྟོང་བཙན་གྱི་ལོ་རྒྱུས་དེའི་ནང་ལོགས་ན་ཡོད་རེད། དེ་ག་རེ། མགར་སྟོང་བཙན་ཐང་ལ་འབྱོར་དུས་སྐབས་ལ་ཐང་གི་ཁོང་དེ་གཏམ་རྒྱུད་ང་ཚོ་རྒྱལ་རབས་གསལ་བའི་མེ་ལོང་ཡིན་ན་གང་ཅིག་ནང་ལོགས་ན་གཏམ་རྒྱུད་བསྒྲིགས་ཡོད་རེད། ཁོང་མང་ཆེ་དེ་ཐང་གི་རྒྱལ་པོ་དེ་ཚོས་དཔེ་མེད་མཐོང་ཆེན་གནང་གི་འདུག་ད་དེ་ནས་དེ་ཨ་ཞ་གི་རྒྱལ་པོ་ཡོང་རྗེས་ཁོང་དེ་བས་བར་ལ་འཛུལ་རྗེས་ཁོང་ཚོ་བཙུན་མོ་公主ཅིག་ཐོབ་སོང་། ཨ་ནི་ང་ཚོ་ཡིན་གྱི་དེ་ང་ཚོ་བོད་བཙན་པོ་ལ་སྤྲད་ཡ་རེད། ད་ཁོང་ཚོ་ང་ཚོ་སྤྲད་མ་སོང་། ཨ་ནི་དེ་ཁོང་ཚོས་སྤྲད་བཞག་པ་རེད། དེ་འདྲའི་མགར་སྟོང་བཙན་གྱི་ཕར་ཕྱིན་རྗེས་བཙན་པོ་ཁྲི་སྲོང་བཙན་ལ་ཞུས་རྒྱག་དུས་སྐབས་ལ་ཨ་ནི་ཁྲི་སྲོང་བཙན་ཐུགས་ཁྲོས་རྗེས་མར་དམག་བརྒྱབ་པ་རེད། དེ་འདྲའི་འདི་ཡོད་རེད། རྒྱ་ཡིག་ནང་ལོགས་བྲིས་ཡོད་རེད། བོད་ཡིག་གི་ནང་ལོགས་བྲིས་ཡོད་རེད། དེ་ཡིན་ཙང་དེའི་སྐབས་ལ་དེ་འབྲེལ་བ་བྱས་རྗེས་ཨ་ནི་公主红花公主ཟེར་ཡ་དང་དེ་འདྲའི་ཅིག་ལོ་རྒྱུས། ད་དེང་སང་དེ་དུར་ས་དེ་བང་སོ་དེ་ཚོ་གནས་ཡོད་རེད། བང་སོ་དེ་གང་ན་ཡོད་རེད་ཟེར། དེང་སང་གི་ཝུ་ཝེ་གྲོང་ཁྱེར་གྱི་ཁོངས། ད་ཝུ་ཝེ་སྔ་མ་ཡིན་ན་ས་ཁུལ་རེད་པ། དེའི་ས་ཁུལ་དེང་སང་གྲོང་ཁྱེར་བསྒྱུར་བཞག་པ་དེའི་ཁོངས་ཀྱི་བ་རི་ས་ཆ། ད་ང་ཚོ་བོད་བ་རི་རང་སྐྱོང་ཁོངས་ཀྱི་ས་ཆ་མདོ་ལ་རིང་མོ་དང་འདབས་འབྲེལ་དུ་ས་དེའི་ས་ཆ་ནས་ད་དུར་ས་དང་དུར་ས་གི་ཡི་གེ་དང་དེ་ནས་དེ་ཅ་ལག་དང་དེ་ཚོ་མང་པོ་བུད་ཡོད་རེད། དེའི་ནང་ལོགས་ན་གསལ་བོར་བྲིས་རྗེས通用红གི་བང་སོ་ཡིན་པ། 通用红གི་བཙུན་མོ་གི་དེ་ཡིན་པ། ཏུན་ཧོང་ཡིག་ཚང་ན་ཡོང་གི་ཡོད་རེད། སྤྱི་ལོ་663 བར་གྱི་ཡིན། དེའི་སྐབས་ལ་ད་ང་ཚོ་མགར་སྟོང་བཙན་དེ་ཏུན་ཧོང་ཡིག་ཚང་ནང་ན་ལོ་རེ་བཞིན་དུ་ཨ་ཞེ་ཡུལ་དུ་ཕེབས། ཨ་ཞེ་ཡུལ་དུ་ཕེབས་ཟེར་ནས་ཐེངས་མང་པོ་དྲུག་འདྲ་བྱུང་གི་ཡོད་རེད། དེའི་སྐབས་ལ་དངོས་གནས་དྲང་གནས་ན་ཨ་ཞ་ཡོང་དམག་བརྒྱབ་ཀྱི་ཨ་ཞ་དང་通用红དེ་ཚོ་འཁྲུག་པ་བརྒྱབ། དེ་ནས་རྗེས་མ་通用红གི་ས་ཆ་འདི་སོང་ནས་རྒྱལ་པོ་དེ་ཚོ་ཕར་ཝུ་ཝེ་ཟེར་ས་དེར་བྲོས། དེ་རྗེས་མ་མར་རྒྱ་ནག་བྱས་ཀྱི་ཨ་ནི་དེ་སྤྱི་ལོ་663 ཡིན་པ། དེའི་བར་དེ་དེ་ནས་ནུབ་བཞག་པ་རེད། ད་དེ་ཨ་ཞ་རྒྱལ་ཁམས་དེ་ནུབ་བཞག་པ་རེད། དེ་ནས་དེའི་རྗེས་མ་ནུབ་བཞག་ནས་དེ་ནས་ཨ་ཞ་རྒྱལ་ཕྲན་དེ་གོང་དེ་ད་དེ་通用红ཟེར་ས་ངས་ཤར་ན་ཡོད་པའི་རྒྱལ་ཕྲན་དེ་ནུབ་བཞག་པ་མ་གཏོགས་ཨ་ཞ་རྒྱལ་ཕྲན་དེ་ཁོང་སྔ་མ་ནང་བཞིན་བསྡད་བྱས་བཙན་པོ་གི་ཐོབ་སྤྲད་བྱས་དབང་གི་ཐོབ་སྤྲད་བྱས། དེ་ནས་མ་འོངས་པ་ན་ཁོང་ཉེ་འབྲེལ་དང་འབྲེལ་ཡོད་པས་མ་ཚད། རྗེས་མ་ང་ཚོ་དཔེར་ན་བཙན་པོའི་སྐབས་ལ་བཀའ་ཤོག་དང་འབྲེལ་འདྲིས་གནང་དུས་སྐབས་ལ་ཁོང་དེ་དཔེར་ན་དེ་བློན་ཆེན་པོ་ཟེར་ཡ་དང་མཐའ་གི་བློན་པོ་ཟེར་ཡ་དང་དེ་ནས་གཙུག་ལག་ཁང་ཆེན་པོ་ཟེར་ཡ་དེའི་ནང་ལོགས་ནས་དབོན་ཨ་ཞ་རྗེ་ཟེར་ཡ་མིང་དེ་དཔེ་མཐོང་གི་ཡོད་རེད། མིང་ལྟ་བུ་མགོ་ན་མཐོང་གི་ཡོད་རེད། དེ་ཡིན་ཙང་དེའི་སྐབས་དེ་ཁོང་རྒྱལ་ཕྲན་གྱི་ཚུལ་དུ་དཔེ་དེ་ཡུན་རིང་བོ་གནས་བྱས། བོད་བཙན་པོ་འཐོར་དུས་སྐབས་ལ་ད་མཉམ་པོ་འཐོར་བཞག་པ་བྱས་བྱས། དེ་ནས་བོད་གི་ཁོང་ཨ་ཞ་རྒྱལ་ཕྲན་མེད་པ་ཆགས། ད་དེང་སང་གི་མཚོ་སྔོན་ས་ཆ་དེ་གང་ག་ཨ་ཞེ་ས་ཆ་རེད། ད་ཨ་ཞེ་ས་ཆ་དེ་སྔ་མ་ཨ་ཞ་ས་ཆ་དེ་ང་ཚོས་ཅིག་ཧ་གོ་གི་ན་ཅིག་མིང་དེ་གོ་ཡོད་མ་གཏོགས་ཨ་ཞ་དེ་གང་ཡིན་ཙང་། ད་དཔེར་ན་རྗེས་མ་རྒྱལ་དབང་ལྔ་པའི་རྣམ་ཐར་ཡིན་ན་འགྲིག་གི་རེད། གང་ས་གང་གི་རྣམ་ཐར་ནང་ལོགས་དེ་ཚོ་ན་ནང་གི་སི་དེ་མི་ཉག་སྐབས་ལ་ འདི་མི་ཉག་གི་དབུ་བླ་དེ་ཚོ་འདི་ཏི་ཤྲི་རི་བ་གི་རྣམ་ཐར་དང་དེ་ཚོའི་ནང་ལོགས་ནས་ཨ་ཤི་ཡུལ་དུ་ཕེབས་ཟེར་ཡ་དེ་ཚོའི་ཚིག་དེ་མང་པོ་མཐོང་གི་ཡོད། དེ་གང་ག་ད་དེང་སང་གི་ང་ཚོ་མཚོ་སྔོན་ལྟེ་བ་བྱས་པའི་ས་ཆ་དེ་གོ་གི་ཡོད་རེད། ད་དེའི་གནས་ཚུལ་དེ་ངས་ཁྱེད་རྣམ་པ་ཚོས་ངོ་སྤྲོད་བྱས་ན་དེ་འདྲ་བསམ་གི་ཡོད། རྒྱ་ཡིག་གི་ཡིག་ཚང་ལྟར་ན་ཐུ་ལུ་ཧན་ནི་ཕྱི་ལོ་300་ཡས་མས་སུ་ནང་སོག་གི་ཡི་ཧྲན་ནས་མཚོ་སྔོན་པོའི་ཕྱོགས་སུ་ཡོང་བའི་ཞང་ཁའི་མི་རིགས་ཤན་པའི་མའོ་རུན་ཙུའུ་ཟེར་བ་དེ་ཡིན་པ་དང་། སྐབས་དེའི་མཚོ་སྔོན་པོའི་ནུབ་ཕྱོགས་སུ་ཡོད་པའི་ལྡོང་བེ་རི་དང་སྒ་ག་ཤ། སྒ་ཨ་རིག་ཟེར་བ་སོགས་ཚོ་པ་ཆེན་པོ་མང་པོ་ཡོད་པ་དང་ཕན་ཚུན་འཁྲུག་པ་དང་འབྲེལ་འདྲིས་བྱུང་ཡོད། འོ་ན་ལོ་རྒྱུས་ཡིག་ཚང་ལས་གསལ་བའི་དབོན་ག་ཤ་རྗེ་དང་ཐུ་ལུ་ཧན་ལ་གོ་བ་ཅི་འདྲ་ལེན་དགོས་རྒྱུ་རེད་ཟེར་ན། དེ་ནས་གོང་ནས་ཁྱེད་རྣམ་པ་ཞུ་རྒྱུ་གི་ཨ་ཤ་ཤོག་དྲིལ་ཟེར་ཡ་དེ་ཤོག་གྲངས་གཅིག་དེའི་ནང་ལོགས་ནས་ལོ་རྒྱུས་བྲིས་ཡོད། གཙོ་བོ་དེ་སྤྱི་ལོ་706་ནས་སྤྱི་ལོ་714་བར་གྱི་དེའི་སྐབས་ལ་བོད་ཀྱི་བློན་པོ་དེ་ཚོ་མར་ཨ་ཤ་ཡུལ་དུ་ཕེབས། ཨ་ཤ་ནས་དེ་ཅིན་ཤང་ཀོང་ཇོ་དེ་ཡར་གདན་འདྲེན་བྱས། ཨ་ནི་དེའི་ལོ་རྒྱུས་དེ་ཁ་ཚང་དུ་དེའི་ནང་བཀོད་ཡོད་རེད། དེ་ཡིན་ཙང་ཨ་ཤ་རྗེ་དེ་ཨ་ཤ་རྗེ་མ་མོ་ཁྲི་པངས་གསུམ་ཟེར་ཡ་ད་ང་ཚོའི་ལོ་རྒྱུས་ནང་དེ་འདྲ་བྲིས་ཡོད་རེད། དེའི་སྐོར་དུ་ཁ་ཚང་དུ་ད་དེང་སང་ངས་གོང་ནས་ཁྱེད་རྣམ་པ་ཞུས་མྱོང་བ་དེ་ད་དེང་སང་ཞིབ་འཇུག་སློབ་མ་དང་དེ་ཚོ་མང་ཆེ་བས་ཞིབ་འཇུག་ཡག་པོ་གནང་གི་འདུག་དེ་ཡིན་ཙང་དེ་རིག་གནས་དེ་ཚོ་ལྷག་པ་རེད། ད་དེང་སང་ངས་གོང་ནས་ཁྱེད་རྣམ་པ་བཤད་དེ་རིག་གནས་ད་གཙོ་བོ་དེ་དཔེར་ན་ཨ་ཤ་དང་ཐུའུ་ཧུང་གཉིས་སོ་སོ་ཡིན་པ་གང་ནས་ཧ་གོ་རེད། ཐུའུ་ཧུང་དེ་ཁོང་རིག་གནས་དེ་རྒྱ་ཡིག་ཡིན་པ། ཁོང་གོམས་གཤིས་དེ་རྒྱ་གི་ཡིག་ཆ་ཡིན་པ། དེ་ཡི་གེ་གོ་ཡ་དེ་རྒྱ་ཡིག་ཡིན་པ། ཁོང་གི་དུར་ས་དང་བང་སོ་དེའི་སྟེང་ལ་རྒྱ་ཡིག་བྲིས་ཡོད་རེད། རྒྱ་ཡིག་བྲིས་བྱས་ཨ་ནི་དེ་ནང་གི་ཅ་ལག་དེ་ཚོ་རྒྱ་གི་རིག་གནས་ཀྱི་ཁྱད་ཆོས་ལྡན་པ་དེ་འདྲ་རེད། ཨ་ནི་ང་ཚོ་དེ་ཨ་ཤ་རྗེ་གི་རིག་གནས་དེ་མཚོ་སྔོན་པོ་ད་ནུབ་རེད་བ། མཚོ་སྔོན་པོ་ནུབ་ཀྱི་དེང་སང་གི་དུར་ལམ་གྱི་མཐོང་རྒྱུ་གི་བང་སོ་དེའི་ནང་ལོགས་ན་བོད་ཡིག་མཐོང་ཡོད་རེད། དེ་ནས་བོད་ཀྱི་རིག་གནས་མཐོང་ཡོད་རེད། བོད་ཀྱི་ཅ་ལག་མཐོང་ཡོད་རེད། དེ་ནས་ངས་ཁྱེད་རྣམ་པ་གོང་ནས་ངོ་སྤྲོད་བྱས་ནང་བཞིན་སྔ་མ་ནས་ཐུ་བོ་མུ་ཟེར་བོད་བཙན་པོའི་སྐབས་ཀྱི་བོད་ཀྱི་བང་སོ་ཡིན་གྱི་དེ་གཏན་འཁེལ་བྱས་ཡོད་རེད། ད་རྗེས་མ་དེ་འདྲའི་རྙོག་དྲ་ཅན་རྙོག་དྲ་ཅན་ད་ན་ནིང་གཞེས་ནིང་གནའ་རྫས་རྟོག་ཞིབ་ཀྱི་རིག་གནས་འདི་ཚོ་ཆེན་པོ་ཆེན་པོ་ཞིབ་འཇུག་བྱས་ཇེ་མང་ཇེ་མང་བྱུང་དུས་སྐབས་ལ་ད་འདི་ཆགས་པ་རེད། འདི་ད་གསལ་བོ་ཆགས་པ་རེད། གསལ་བོ་ཆགས་དུས་སྐབས་ལ་ད་ག་རེ་ཟེར་ན་ང་ཚོ་ཨ་ཤ་འདི་སྒ་ཨ་ཤ་དང་སྒ་ཨ་རིག་དང་སྒ་ཨ་ཁྲོམ་དང་སྒ་འདི་ཟེར་རྒྱུ་དེ་འདྲའི་སྒ་གི་ནང་ལོགས་ན་ཡང་ལྡོང་དང་གཅིག་པ་རེད། ངས་ལྡོང་ངོ་སྤྲོད་བྱེད་དུས་སྐབས་ལ་ཡང་ནང་ལོགས་ན་ལྡོང་ཨ་ཤི་མང་ཡོད་རེད་ཟེར་ལབ་པ་ནང་བཞིན་གྱི་སྒ་གི་ནང་ལོགས་ནས་ཨ་ཤ་བུ་དགུ་སྟེ་སེ་སྒ་ཨ་ཤ་བུ་དགུ་དྲུག་ཟེར་བུ་དགུ་དེ་ཚོ་རིགས་སོ་སོ་ཆགས་བྱས་ཚོ་བ་ཆེན་པོ་ཆགས་བྱས་དེ་འདྲའི་བསྡད་ཡོད་པའི་སྐབས་ལ་ད་ཨ་ཤ་དེ་རིགས་རྒྱུད་དེ་ཚོ་དེ་ནས་མར་ཆད་པ་དེ་འདྲ་ཡིན་ཙང་བོད་ཀྱི་ནང་ལོགས་ནས་སྒ་ཨ་ཤ་སྒ་ཨ་རིག་དེང་སང་བར་དུ་ད་ཨ་ཤ་ཟེར་དངོས་གནས་ན་ད་དེ་རིགས་རྒྱུད་དེ་ད་འདི་ཡིན་ཟེར་གྱི་མི་འདུག་ད་དེ་མིང་དེ་ལྷག་མ་བཞག་པ་རེད་མ་གཏོགས། དཔེར་ན་ཨ་རིག་ཟེར་ཡ་དེ་ཚོ་ད་བར་དུ་འདུག་བ། ད་བེ་རི་ཟེར་ཡ་དེ་ཚོ་ད་བར་དུ་འདུག་བ། དེ་འགའ་འགའ་དེ་དེང་སང་དེ་ཚོ་བ་དང་ཡུལ་དང་དེ་ཚོ་ཚང་མ་དེང་སང་ལྷག་ཡོད་རེད། ཆགས་པ་རེད། ད་དེ་འདྲའི་ང་ཚོ་ཡང་ཅིག་ག་རེ་ཟེར་ན་དེང་སང་འཆམ་མཐུན་གྱི་སྤྱི་ཚོགས་ཡིན་ཙང་མི་རིགས་ནང་ཁུལ་ཡིན་ན་འགྲིག་གི་རེད། མི་རིགས་ཕན་ཚུན་བར་ཡིན་ན་འགྲིག་གི་རེད། སོ་སོའི་རིག་གནས་དེ་ཕན་ཚུན་བརྩི་འཇོག་བྱེད། ཕན་ཚུན་རྒྱུས་ལོན་བྱེད། དེ་ནས་རིག་གནས་དེ་ཕན་ཚུན་འདྲེས་ཡོད་རེད། ཕན་ཚུན་ཁྱོད་ནང་ང་འདྲེས་ངས་ཡང་ཁྱོད་འདྲེས་འདྲེས་ཡོད་རེད། ད་དེའི་བརྒྱུད་ལམ་དེ་གསལ་བོ་ཧ་གོ་དགོས་ཀྱི། ཧ་གོ་དགོས་མ་ཚད་ཡིག་ཚང་དང་གནའ་རྫས་རྟོག་ཞིབ་དང་འདི་ཚོ་གི་ཁུངས་དང་བསྟུན་པའི་སྒོ་ནས་ཁུངས་དེ་གསལ་བོ་ཅིག་ངོ་སྤྲོད་བྱས་ན་མ་གཏོགས་པའི་ལ་རྒྱ་བཟུང་ནས་ཡིན་ཟེར་ཁ་བྱས་བྱས་མ་ཡིན་པ་དེ་ཡིན་པ་སྒྲུབ། དཔེར་ན་ང་ཚོས་གཟབ་གཟབ་བྱེད་དགོས་རེད། ད་དེའི་སྐོར་དུ་གཟབ་གཟབ་བྱེད་དུས་སྐབས་ལ་ཡང་ང་ཚོ་དེ་རིག་གནས་དང་ལོ་རྒྱུས་དེ་དྲང་མོ་གི་གནས་ཚུལ་ངོ་མ་དེ་ངོ་སྤྲོད་བྱ་རྒྱུ་དང་དེ་ཧ་གོ་དགོས་ཀྱི། དེ་ནས་མི་ཚང་མ་གི་དེ་ཡིད་འཇོག་བྱེད་ས་ཡོད་དགོས་ཀྱི། དེ་ཨང་དང་པོ་བརྩི་དགོས་རེད། དེ་འཇོག་དགོས་རེད། ནང་སྒོས་སུ་ང་ཚོའི་དེང་སང་ཡིན་ན། སྔ་མ་ཡིན་ན་ད་གཏམ་རྒྱུད་ཆོས་ལུགས། ད་དེང་སང་ང་ཚོའི་མི་རིགས་ནང་ལོགས་ན་ཡང་ཆོས་ལུགས་ཀྱི་དེ་བཤད་སྟངས་ཀྱི་ལོ་རྒྱུས་ཕྱོགས་སྒྲིག་བྱེད་བྱེད་འདི་འདྲ་འདུག་ག་དེ་མ་གཏོགས་པའི་དེ་འདྲ་ཡོང་ཉན་གི་མ་རེད། དེ་ང་ཚོའི་བོད་ཀྱི་རིག་གནས་དེ་ཀྲུང་ཧྭ་རིག་གནས་ཀྱི་ཁུངས་ཡིན་པ་ཡིན་ཙང་ཁྱེད་དེ་བོད་ཀྱི་རིག་གནས་དེ་དམ་འཛིན་བྱ་རྒྱུ་རྒྱུན་འཛིན་བྱ་རྒྱུ་དེ་ང་ཚོའི་མི་རབས་འདི་ཕྲག་ལ་བབས་ཡོད་རེད། ད་ཕྲག་གི་དཔེ་དེ་ཡིན་གཅིག་མིན་གཉིས་འཁུར་དགོས་རེད་མ་གཏོགས། ད་ང་ཚོས་དེ་འདྲའི་མ་བྱས་པའི་སྐབས་ལ་མི་རབས་རྗེས་མ་དེ་ཚོ་ཡང་ང་ཚོའི་སྟེང་ལ་དཔེ་གཤེ་གཤེ་བཏང་ཡོང་གི་རེད། དེ་དཔེ་གལ་ཆེན་པོ་རེད་བསམ་གི་ཡོད། ཉིང་ཁྲི་གྲོང་ཁྱེར་གྱི་སྲོལ་རྒྱུན་གྱི་ཁམ་བུ་མེ་ཏོག་གི་བྱེད་སྒོ་དང་། དེང་དུས་སྲིད་གཞུང་རིམ་པ་ཁག་གིས་སྤེལ་བའི་ཁམ་བུ་མེ་ཏོག་གི་བྱེད་སྒོ་སྐོར་ངོ་སྤྲོད་མདོར་བསྡུས་ཞུ་གི་ཡིན། གནའ་ནས་བཟུང་བོད་རིགས་མི་མང་གིས་ཁམ་བུ་ནི་